གཉིས་ཀའི་དུས་ཟས་ནོར་དང་ཟས་ཟ་ཟས་སྤྱོད། ཟས་དང་ཟས་འདུག་སྟེ། ཟས་པའི་ནོར་དང་ནི་ནོར་མ་རེད་བ། ཁོ་ཟས་པ་རེད་བ། ནོར་ག་བ་ཡོད་རེད། འདི་ཟས་ནོར་ཟས་དང་ལོངས་སྤྱོད་ནོར་འཕེལ་གྱི་ཡོད། མི་ཚུལ་བདེ་རྒྱས་ལ་སོགས་རིམ། དབང་སྒྲིབ་པའི་སྒྲིབ་སྦྱང་ཚོགས་བཅས་ཚོགས་བཅས་ཚུལ་ཁྲིམས་རྣམ་དག་དེ་བཞིན་གཟུགས་མཛེས་སྡོམ། ད་དེ་ཕན་ཡོན་དུ་རེད། སིལ་སྙན་འགྲོ་བ་ཡིད་འོང་སྒོ་བརྒྱད་སྐྱོ། ཐོ་རེ་ཡང་དྲིན་ཅན་རྣ་ལ་མ་ཚོར་གོ། སྤོས་ཆུ་དེ་བས་སྲིད་པའི་དཀོན་མཆོག་དང་། རྩ་གསུམ་མཆོད་འོས་ཅན་བླ་མ་དངོས་གྲུབ་ཐོབ། མིག་ལ་སྐྱབས་ཡུལ་སྤོས་དུད་སྙེ་མོས་དུད། རང་ལ་བསྟིམ་ཞིང་དགུ་དུམ་ཁ་ནང་སུ། བུ་ག་ཀུན་ད་དེ་ཀན་དེ་ནད་རིགས་སྔོན་འགོག་ལ་ཚོགས་རྒྱུ་འབྲས་རེད། བུ་ག་ཀུན་དང་ལུས་ལ་ཐིམ་པར་གྱུར། ཉིན་རེ་གདོན་བགེགས་གནོད་བྱེད་མཐའ་དག་ཁྱད་པར་འགོས་ནད་ཀུན་ཉོ་བ་དང་འགོས་ནད་ལ་ཕན་འདུག་བ། ང་ཚོ་རིན་ན་ཇི་ལྟར་བྱེད་བྱེད་སྤོས་མེ་རྒྱལ་བ་ར་རྒྱ་ནག་ཤེའུ་ཁི་དྲུག་འདུག་བ་བེམ་པོ་འདུག་སྤོས་ཁོ་ད་ཚོགས་ཚོ་ཁི་རེད། སྐྱབས་ཀྱི་རིམ་ཞིག་ན་བྱུང་བ། ང་རྒྱ་ནག་ལ་འདི་བེམ་པོ་ཞུ་དེ་རྒྱ་རིགས་ཧབ་ཐོག་ཆ་ཁི་དྲུག་འདུག་བ། ད་སྤོས་ཐར་ཡོད་རེད་དུས། སྤོས་དུ་རྒྱ་བོར་ད་ཅིག་མ་ཅུ་ལུ་ཆུ་སོང་བ། མཁས་མང་ཕྱག་ལེན་དཔེ་མང་བཅུད་ཀུན་ན་གཅིག་ཏུ་དྲིལ་བའི་སྤོས་ཆུ་རིན་ཆེན་འདི། བི་ཇི་རིགས་གྱུར་ས་བི་ཇི། སྨན་པ་བི་ཇི་རེད་བ། དུས་མཐའི་གསོ་རིག་པ་གསལ་ས་ལྟ་ར་ལ། ད་ག་ས་ཞུ་གསལ་ས་བསྟན་འཛིན་རེད། ད་ར་འཛིན་རེད། བསྟན་འཛིན་ལག་ཅི་ས་ཕུན་ཚོགས་རེད། ཚུ་ག་ཏུ་བསྟན་འཛིན་ཕུན་ཚོགས། གང་ལྟར་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཕྱག་ལེན་རེད། མཇལ་བ་གི་དུས་ཚོད་བླ་མའི་དཔལ་ལ་མཆོད་རྒྱུ་དེ་ཚོ་བ་ཙམ་དེ་རེད། ད་བསང་བཏང་དུས་ཡིན་ན་རེད། གསུར་བཏང་དུས་ཡིན་ན་རེད། མཆོད་པ་བསང་ལ་ཁ་ཚ་གཏད་རྒྱབ་ཡ་དང་། གསུར་བཏང་དུས་ག་ལ་གཏད་དང་ཇི་ལྟར་བརྒྱབ་ན་བརླག་གི་མ་རེད་བ། བསང་ལ་བརྟན་པོའི་སྤྲད་གཏད། ཨ་ནི་གསུར་ལ་འདི་སྤྲད། མཆོད་པ་མཆོད་མེ་དང་དུ་བ་ལ་སྨན་རྩྭ་དེ་བུ་དུ་བ་སྨན་ཆེ་སྨན་ཆེ་འོ་དེ་དེ་ཡ་ལ་མེད་དུ་མི་རུང་བའི་སྨན་ཆེ་ད་དེ། ད་བྱས་པའི་སྨན་སྔ་མ་བྱས་གོ་ད་དེང་སང་སྨན་ཚང་གི་མི་འདུག་དེ་བྱས་ནས་སྨན་ཚང་གི་མི་འདུག་ཡིན་ནའི་ད་ལྟ་ངས་སྨན་རྩིས་ཁང་ལ་བཞག་སྟེ་ཀླུ་སྨན་དང་དེ་ཚོ་བྱ་དགོས་པ་མ་རེད། བྱ་ཆོག་བྱ་མི་ཆོག་ཟེར་ལབ་པར་བྱས། ཀླུ་སྨན་དང་བསང་རྫས་དང་དེ་ཚོ་དེ་བཞིན་པོའི་དེ་ཚོ་རིགས་དེ་བྱ་དགོས་པ་མ་རེད། བཀག་འགོག་བྱས་པ་རེད། ད་དེ་ནས། ད་དེ་མེད་ཙང་ངས་ཨ་མདོ་ལ་མི་ག་རེ་བལྟས་ཚེ་སྲིད་ཇུས་བལྟས་དྲག་འདུག་བ། ཨ་མདོ་ལ་ང་ཚོ་ང་རྒྱ་དཔེ་ཞིག་བལྟས་པ་མཁས་པ་ཞིག་མིན། ཨ་མདོ་ལ་ག་རེ་འདི་འདྲ་བྱ་ཞོག་ང་ཚོ་དགོས་ཀྱི་བ་རེད། ག་རེ་ཇོ་ཇོ་བྱས་ང་རྩ་ནས་གལ་ཆེ་མ་རེད། དེའི་ནང་ག་རེ་ཇོ་བ་རེད་སྨན་དུ་བྱ་ཞོག་ཟེར་གྱི་ཡོད། སྐད་ཆ་ཚང་མི་འདུག་སྟེ་སྣ་ཁ་70་80་འདུག་ཨ་ནི། ང་ལ་དམ་བཅའ་བསྐུར་གྱི་ཡོད། ངས་ཇག་ཚོ་མངགས་པའི་ཅ་ལག་འགྲོ་འདུག་ཨ། དེ་སྨན་ཚང་དགོས་བ་མ་རེད། མང་ཆེ། དེ་སྨན་ལ་བརྒྱ་ཕྲག་ཡོད་རེད། ད་མ། ད་ཞུ་དེ་གསེར་བྱས་དངུལ་བྱས་ཟངས་བྱས་ལྕགས་བྱས་བྱུ་རུ་བྱས་གཡུ་བྱས་བུ་ལོན་བྱས། བུ་ལོན་བྱས་དུང་བྱས་ད་ང་རང་དུ། དེ་བྱུང་ན་འགྲིག་འདུག་དེ་གསེར་གཡུ་རུ་བྱས་གཟི་བྱས་མཆོང་བྱས་ནུ་མེ་བྱས་མུ་ཏིག་བྱས་ག་བུར་བྱས་ནག་གི་བྱས་ཛ་ཏི་སུ་མི་ལ་ཀ་ཁོ་ལ་བྱས་ཀ་ལུ་ཆུ་ལི་ཤི་བྱས་བཟང་པོ་དྲུག་ཆ་ཚང་བྱས་ཙན་དན་ཀ་མ་བྱས་ཨ་ན་བྱས་ཨ་ཀྱ་བྱས་ཨ་ཀ་གོ་ཉོ་བྱས་ཨ་རུ་བྱས་བ་རུ་བྱས་ད། ད་ག་ཤི་ལ་སྤྱི་འཐུས་ཁ་ག་ཤི་གཅིག་ལ་ཨ་ཀ་གོ་ཉོ་ཟེར་ཏེ། ཨར་ཀྱ་ཟེར་ཏེ། ཨར་ཀྱ་ཟེར་ཏེ་ཨ་ནི། ད་ལྟ་འབྲུག་མོ། འགྲོ་བ་འགྲོ་བ་འབྲུག་མོ། འགྲོ་བ་འབྲུག་མོ། འགྲོ་བ་གཅིག་འགྲོ་དགོས་འདི་ག་དུང་ཤིང་ཟུག་འདུག་བ། ཤིང་། འོ་དེ་འགྲོ་ག་འབྲུག་མོ་ཆེན་པོ་བ་ཆུང་ཆུང་ཡག་གི། འདི་ཡག་ག་དོན་དུ་སྤོས་འདི་བྱིག་བ་རེད། ངས་ག་རེ་ཟ། དུང་ཤིང་ཟུག་བ་རེད། འོ་ཐུག་ཡོད་མ་རེད། དེའི་རྩ་དེ། ཨ་ཀ་རུ་ཚབ་རུང་གིས་གསུངས་བཞག་དེའི་རྩ་དེ། ཨ་ཀྱ་ཚབ་རུང་གིས་གསུངས་བཞག་དེ་མ་ད་ཨ་ཀྱ་མཚུངས་དགོས་བ་དང་། ཨ་ཀ་རུ་ཚབ་ཡོང་གི་འདུག་དེ་མ་ཨ་འུ་ཚོར་ཡོད་རེད་ཞེ་དྲག་ད་མི་འདུག་འོ་དེ་ཨ་ཀྱ་དེ་ཨ་ཀ་ཨ་ཀྱ་གྲས་ཡིན་གསུངས་འདུག་བ། འོ་ཁ་ཆེ་ལ། བྱས་ད་ཨ་ཀྱ་བྱས། ད་ཨ་ཀ་གོ་ཉོ་བྱས་ཨ་རུ་བྱས་བ་རུ་ད་ཅུ་རུ་ད་ཙན་དན་ལྕམ་དྲལ་གེ་སར་གསུམ། གེ་སར་གསུམ་གེ་སར་གསུམ་དེ་གཅིག་རང་རེད། ནཱ་ག་གེ་སར་ཕྱི་པདྨ་གི་ནང་ཕུར་པའི་རྩ་བ་ནཱ་ག་གཅིག་རང་རེད། སྐོར་པགས་པ་བཤུས་ནས་དབྱེ་བ་ཕྱེ་མ་དེ་ནང་དོན་དག་གཅིག་རེད། ནཱ་ག་གེ་སར་སོགས། གུ་གུལ་དཀར་ནག་གཉིས་བ་ལུ་དཀར་པོ། བ་ལུ་དཀར་ནག་གཉིས་ཆ་གུ་གུལ། བུ་མོ་དཀར་ནག་བུ་དཀར་བུ་བུ་དཀར་བུ་ནག་སོགས་དེ་བར། བུ་དཀར་བུ་ནག་བྲག་ཡས་པ་བཤམས་ཏེ་འདུག་དེ་བར། དེ་རྩ་ག་འདྲ་ཁམས་པ་ཟེར་ཅི་ཟེར་ཁམས་པ་རང་དཀར་པོ་འདུག་མང་ཆེ་བུ་དཀར་དང་བུ་སྨུག་རེད་ཤག་མང་ཆེ་དྲི་མ་ལྟ་དུས་རིམ་ལ་བེམ་པོ་ཞུ་བ་དེ་རྩ་བ་ལ་བྱས་ཡང་རྩ་བ་ལ་ཟེར་དུས་ཡོད་མ་རེད། སྙིང་རྗེ་པོ་བྱེད་པ་རེད། རྩ་བ་ལ་ཟེར་དེ། རུ་རྟ་དེ་ཡོད་མ་རེད་དོ་བ་ལ། རུ་རྟ་བྱས་མ་ནུ་བྱས་གླ་རྩི་བྱས་སྟོད་ཀྱི་ག་ཐུར་བྱས། སི་ལ་སི་ལ་ད་ཅི་གོང་ལ་ཕྱིན་སོང་ཨ། དེ་ཅི་དྲི་མ་ཞིམ་པོ་ཞུ་དེ། སྦྲང་རྩི་སོར་གཅིག་འདུག་ཚིག་ཡོད། རྒྱ་གར་ལ་མ་གཏོགས་ཡོད་མ་རེད་དོ་བ་མིག་མཐོང་ཡ་མ་རེད། སི་ལ་བྱས་རྒྱ་སྤོས་སྤང་སྤོས་བྲག་སྤོས་བྱས་ཁན་ཁ་བྱས་ཁན་ཆ་བྱས་ཏི་ཡང་ཁུ་གླང་སྣ་བྱས་ལུ་རི་སེར་པོ་བྱས་རྩྭ་གཏོང་གི་ཡོད་བྱས། རྩྭ་གྲོ་ཏོང་རྩྭ་གྲོ་ཏོང་རྨ་བྱ་གྲོ་ཏོང་ན་ཅི་འདུག་ཅི་འདུག་ཀོང་པོ་དང་དུ་བ་ལ་འདུག་དེ་དགོས་རེད། སྤྲུ་དཀར་བྱས་སྤྲུ་ནག་དགོས་རེད། འུ་སུ་དགོས་རེད། རྒྱ་ཡུང་དགོས་རེད། ཡུང་བ་རེད། རྒྱ་གར་འདུས་པའི་ཡུང་བ་ཟེར་བ་ད་ག་ཟེ་དེ་རེད། སེ་ཡབ་བྱས་ལྟ་བུ་དགོས་རེད། རྒུན་འབྲུམ་གཉིས་དགོས། རྒུན་འབྲུམ་གཉིས་ཟེར་རྒུན་འབྲུམ་དཀར་ནག་རྒུན་འབྲུམ་དཀར་པོ་རྒུན་འབྲུམ་ནག་པོ། ངོ་དེ་སེ་འབྲུ་བྱས་ཞོ་ཤ་གསུམ། ཨ་འདྲ་ས་འདྲ་ཅམ་ཞོ་ཤ་གསུམ་ཡོད་པ། ཨ་འདྲ་ས་འདྲ་ཅམ་ཞོ་ཤ་ཤིང་པ་ཞོ་ཤ་མཁལ་མ་ཞོ་ཤ་སོགས་དེ་ཞོ་ཤ་གསུམ་དེ་རེད། ཀུ་བ་ཟེར་དེ་ཀ་ཟིན་ཀ་པི་ཟེར་དེ་རེད། ཁ་ཆེ་ཞུས་ཡིན་པ། ཀ་པི་བི་བ་བུ་ཀུ་བ་བུ་བ་མེད། ཤིང་ཀུན་གྱི་ཆར་ན་མེད་དེ། བི་བ་ཟ་བོ་དེ་རེད། ཀུ་བ་ཟེར་བི་བ་དེ་རེད། ཀུ་བ་ཟེར་དུ་ཀ་པི་ཟེར་དུ་བི་བ་ཟེར། དོན་གཅིག་མིང་གི་རྣམ་གྲངས་རེད། འདི་ཀུ་བ་རེད། དུག་རྒྱུ་ཡོད་བྱས་གཡུ་བལ་བྱས། ཤུག་པའི་ལོ་མ་དང་ཤུག་ལོ་བྱས། སྟག་པ་ཤིང་སྟག་པ། སྟག་པ་བྱས་སྨྱུག་ལོ་སྨྱུག་མའི་ལོ་མ་བྱས། སེ་བའི་མེ་ཏོག་བྱས་སེ་མེ་བྱས། ཤིང་ལྔ་རྩ་བ་ལྔ་བྱས། རྩ་བ་ལྔ་དེ། རང་ཉིད་ཀྱི་བྱ་བ་བར་དུ་ཟེར་མ་འདྲ་བ་རྩ་བ་ལྔ་ལྔ་འོ་འདིར་དང་དེ་རྩ་བ་ལྔ་དེ། རང་ཉིད་ཀྱི་བྱ་བ་བར་དུ་དེ་དགོས་ཀྱི། ལི་ཏི་དགོས་ལུ་ཏི་ས་རེད་ལི་ཏི་ས་ས། ལི་ཝང་ཅོ་འདི་རེད་ལི་ཏི། ཚལ་རྒྱ་མཚལ་ཅོ་ལ། ལི་ཏི་ཅན་ལི་ཏི། ལི་ཏི་ཅན་དབང་ལག་ཅན། ཞུ་དག་དཀར་པོ་ཡོད་ད་དེ་ལ་ཞུ་དག་དཀར་པོ་དགོས་ཀྱི་འདུག་བ། ཞུ་དག་ནག་པོ་རྒྱག་རྒྱུ་བ་མ་རེད། རྒྱ་མཚོའི་ལྦུ་བ་ཅན་ཆུ་ཚོད་ལྡེར་མོ་ཅན། སྔོ་ཆུ་ཚོད་ལྡེར་མོ་དང་ཡང་ཆུ་ཚོད་རང་གི་ལྡེར་མོ་དཔེ་བཞག་པ་རེད་མ་གཏོགས། ཁོ་ཆུ་སྲིན་གྱི་ལག་པ་འདྲ་པོ་ཡོད་ཟེར་བའི་དཔེ་བཞག་མིང་བཏགས་པ་རེད། རྡོ་དྲིལ་དཀར་པོ་ཅན། རྡོ་དྲིལ་ད་ལྟ་རྡོ་དྲིལ་དཀར་པོ་བ་རེད་སེར་པོ་བ་རེད་སེ་གོས་ཡོད་རེད་ཀླུ་གོས་འདི་འདྲ་ཡོད་རེད། རྡོ་དྲིལ་དཀར་པོ་ཅན་འབྲས་ཅན་སོ་བ་ཅན། སོ་བ་ཅན་ཏི་དཀར་ནག་ཅན། སོ་བ་ཟེར་དེ་ཡོད་ཅང་ཡང་བ་ཡིན་ཞུ་བ། འོ་སྦྱིན་སྲེག་གི་རྫས་ལ་སོ་བ་དེ་དགོས་པ་རེད། ཏི་དཀར་ནག་དེ་སྦྱིན་སྲེག་སྒང་ལ་དགོས་པ་རེད། དཔེ་ཟ་མ་ཅན། ཟ་མ་འོད་ཆེན་པོ་ཅན་ཚི་ཞུ་བ་རེད། འདི་རེད་ནས་ཅན་གྲོ་ཅན། སྲན་མ་ཅན་ལན་ཚྭ་ཅན་ཀ་ར་ཅན་བུ་རམ་ཅན་སྦྲང་རྩི་ཅན། ཞུ་ཁྲི་འོ་མ་ཅན་ཇ་ཆང་ཅན་དང་ཚོན་སྣ་ལྔ་ཅན། དང་ཚོན་སྣ་ལྔ་གོས་ཆེན་རང་དེ་ད་རྒྱག་རྒྱུ་བ་མ་རེད། དེང་སང་དང་ཚོན་སྣ་ལྔ་བསྟན་ཇི་ག་ཇི་ད་ཇིག་རེད་ཇིག་ཇིག་དེ་སྤྲད་ཆོག་མ་རེད། ང་གོས་ཆེན་རང་དགོས་རེད། གོས་ཆེན་ཇིག་ཡོད་མ་རེད་བ། ད་གོས་ཆེན་ཡོང་བ་ད་བཙུན་མོ་མ་གཏོགས་ཡོད་མ་རེད། དང་ཚོན་སྣ་ལྔ་ཟེར་ད། མི་ནས་ང་རང་དུ་རས་རས་རང་འདུག་བ་རས། བྱུང་ན་དང་ཚོན་དེ་གོས་ཆེན་དེ་དགོས་རེད་གོས་ཆེན། ད་དེང་སང་གོས་ཆེན་ཇིག་རེད། དེང་སང་རས་དགོས་རས་ངོ་མ་དེ་ཇིག་མ་འགྲིག་པ་དེ། འོ་དེ་འདྲ་བྱུང་ནས་འགྲིག་རེད་ལས་དེ། ད་གོས་གོས་དར་བྱུང་ན་གོས་ཆེན་བྱུང་ན་ཙི་ཏ་གོས་ཆེན་རྙིང་མ། ད་ད་འདི་ཐོག་ད་རྒྱག་རྒྱུ་ཡོད་མ་རེད་ད་ད་ཇིག་རེད། དར་གྱི་དེ་རས་རས་རང་ཅི་ཡང་མ་འགྲིག་པ་དེ་ཇིག་མ་འགྲིག་པ་དེ། ཨ་ནེ་ཨ་ནེ་བྱུང་འགྲིག་ད་རྟེན་འབྲེལ་བྱུང་ཕྱིར་བ་ཨ་ནེ་ཨ་ནེ། མེ་སྟག་དང་ དེ་ལ་བརྟེན་ནས་འགྲིག་རེད། དེ་མི་སྐྲག་བཏང་། དེ་ལ་དུས་མཉམ་པོ་དྲན་འགྲིག་རེད། འོ་སྨན་སྣ་11་111་འདུག་བ། ད་ད་ལྟ་མང་ཆེ་ཁོང་ཚོ་110་80་ཞིག་ཡོད་ས་ང་ཚོ་དེ། དེ་མིན་ལས་འཛུགས་གི་ཡོད་མ་རེད་ཟེར་དེ་ཚོ། སི་ལ་དང་རྩ་སི་རུ་དང་ཅི་བ་ལ་དང་། དེ་ཚོ་འཛུགས་གི་ཡོད་མ་རེད། སི་ལ་དང་བ་ལ་དང་རུས་ཞག་དང་དེ་ཚོ་འཛུགས་གི་ཡོད་མ་རེད། དེ་ཚོ་གཡུག་བཞག་མེད་པར་ད་འདི་ག་གང་འདུག་རླུང་སྨན་ད་སྨན་གྱི་ཆོས་མེད་ལ་འདུག་རྒྱབ་ད་ཡ་འདི། འོན་ཀྱང་རྒྱབ་བྱུང་མ་རེད། ཆོས་མེད་དེ་འདྲ་སྨན་གཅིག་བཏབ། ཨ་ནི་སང་ལྟ་དུས་ཀར་ཏིག་ཏིག་རྒྱབ་ཞེ་དྲག་བྱས་ན་ཁོ་ཞེ་དྲག་ལྷག་གི་མ་སང་ལ་བལྟས་སང་དེའི་ཁར་ཏིག་རྒྱབ། ཨ་ནི་གསུར་ཡིན་ན་གསུར་ཚབ་ནང་ལ་བལྟས་སྤྲད། མི་ཞིམ་གསུར་བཏང་བར་བ། མི་ཤི་དུས་གསུར་བཏང་དེ་མ་ཡང་མ་ཤི་ན་གསུར་བཏང་ཉལ་བར་གསུར། གསུར་བཏང་ཉལ་བ་དེ་བལྟས་ན་ཡག་པོ་རེད། ད་གསུར་དེ་ལ། ད་མི་གྲོངས་པ་དེ་འདྲ་ལ་གསུར་རྒྱབ་རོགས་དྲན། ད་དེ་ཡ་དེའི་ནང་ལ་ད་གསེར་དངུལ་ཟངས་ལྕགས་འདུག་བ། འདི་ཡོད་ན་ཞིམ་པོ་ལ་ནི་གསུར་དུ་གཟུགས་པོ་ཞུ་བར་གསུང་གི། གསུར་དུ་གཟུགས་པོ་གསེར་དངུལ་ཟངས་ལྕགས་དེ་ད། ད་སྔ་མ་ང་གསེར་དངུལ་ཟངས་ལྕགས་གྲུབ་པའི་གསེར་དངུལ་ཟངས་ལྕགས་གྲུབ་པའི་ཡང་དེ་འདྲ་དཀར་ཡོལ་དེ་འདྲ་ཡོད་རེད། གི་ལ་སོ་དེ་འདྲ་གསེར་དངུལ་ཟངས་ལྕགས་གང་ག་ཡོད་རེད། རིན་པོ་ཆེ་དེ་ལྟར་འདུག་ད་གི་དེ་འདུག་ལྟར་དེ་གསུར་མཉམ་པོ་དེ་ཨ་ནི་ཞིམ་པོ་ལ་གཟུགས་པོ་ཞུ་བར་ཟ། འོ་དེ་འདྲ་གསུང་ཚུལ་འདུག་རྒྱག་གི་བ། ད་དེ་རྒྱམ་འདི་ན་གསེར་དངུལ་འདུག་བ། འོ་འདུག་དེ་རེད། ཆུ་ཚོད་དེ་བྱས་ན་བསང་དང་གསུར་རྫས། གསུར་རྫས་གསེར་སྐྱེམས། གསེར་སྐྱེམས་ལ་རྒྱབ་བཅུག་འདུག་བ། གསེར་སྐྱེམས། གསེར་སྐྱེམས་ལ་ཆུ་ཐིག་རྒྱབ་འོང་། མཆོད་པའི་རྫས་གང་ལ་བསྲེགས་ཀྱང་འོང་། ཚོགས་རྫོགས་པའི་རྒྱུ་ཚོགས་ཕན་ཡོན་གཞལ་དུ་མེད་ཅིང་། ཀླུ་སྨན་ཕན་ཡོན་ཡོད། ད་ཡིན་ན་ཡང་། ཡང་དེའི་ནང་ལ། ཀླུ་སྨན་ལ་བཏང་ཆོག་མ་རེད། གང་ཚེ་ཀླུ་སྨན་གླ་རྩི། གླ་རྩི་དང་། ཀླུ་གནོད་པ་རེད། གླ་རྩི། གླ་རྩི་ལ་སོགས་པ་དང་དེ་ཚོ། ནཱ་གི་ཟེར་དེ་ཚོ་གནོད་ད་བཀུག་དང་བྱས་ཙང་། དེ་རྒྱབ་ད་ཡང་ཀླུ་སྨན་དང་དེ་དུས་གར་གླ་རྩི་དུ་འཐེན་དགོས་བཅུག་ཀླུ་སྨན་དང་བུམ་རྫས་སྐབས་སུ། བུམ་རྫས་དབང་བསྐུར་དུས་བུམ་པའི་དབང་བསྐུར་དུས་དང་བུམ་ཆུ་རང་བུམ་རྫས་25་དང་བླ་མེད་བུམ་རྫས་25་དང་། བུམ་རྫས་25་དང་ཁག་གཉིས་ཡོད་རེད། ད་ཀླུ་སྨན་དང་བུམ་རྫས་སྐབས་གླ་རྩི་ཆང་ནཱ་གི་གསུམ་འཐེན་དགོས། ནཱ་གི་གསུམ་རྒྱག་རྒྱུ་མེད་ཟེར་བ་ད། ད་ཕལ་ཆེར་ད། སྨན་སྣ་108་པོ་འདི། ད་ཚུར་འཐེན་པར་བ་108་བྱུང་བ་རེད། བརྒྱད་པོ། རྒྱ་གཞུང་མན་ངག་ནས་བྱུང་བ་ཤིན་ཏུ་ཟབ་པ་ཁུངས་ལྡན་ཡིན། དགའ་ལྡན་ཁྲི་འཛིན་མཁྱེན་རབ་རྒྱལ་མཚན་གྱིས་མཛད་པའི་བུམ་སྒྲུབ་ལས་པདྨ་ལས་བརྒྱུད་ལེན་པ་ཡིན་གསུངས། དེ་དང་རེ་སྨན་བཅོས་དུས་ཚོད་འདི། གང་ཟག་སྨན་དཔྱད་གླ་རྩི་ཆང་ནཱ་གི་གཡུག་བཞག་ཅི་བྱ་ན་འགྲིག་རེད་ལ་བཏང་བས་འདུག་ཡང་ཀླུ་སྨན་ཁེ་གཙང་། ཀླུ་སྨན་ཁེ་གཙང་བཟོས་ན། ཁེ་གཙང་དུག་ཚུལ་ཁག་ཅིག་ལ། ཡང་དེ་མིན་པས་དེ་མ་བྱུང་ན་ཡང་ཀླུ་སྨན་ཁབ་གཙང་བཟོས་ན་ཟེར་ཁབ་གཙང་ངོ་ཐོག་ཅིག་ད། ཚུལ་དང་པོ་ཟིན་འགྲོ། ཀླུ་སྨན་ཁེ་གཙང་དུག་ཚུལ་གཅིག་ལ་དེ་ཡང་ཀླུ་སྨན་རིལ་བུའི་སྦྱར་གཞི་གྲོ་ནས་འབྲས་གསུམ་འབྲུ་ཁ་ཕྱོགས་ཚད་ཀྱི་ཆེ་བཞི་པའི་དང་ལ་ཀླུ་ལ་ངེས་པའི་ཤུགས་ན་བ་གར་ར་ག་བ་ཕྱུགས་དཀར་པོ་ཞུ་བ་བ་གར་ར་ག་དྲི་ཟལ་མོ། དྲི་ཟལ་མོ་ཅི་དེ་ག་ན་དྲི་ཁང་པ་ཏོག་དེ། ཟལ་མོ་ཟེར་བ་ཚྭ་དམར་ཚྭ་དམར་ཤིག་ཤིག་སྤུ་མདོག་དམར་ཤིག་ཤིག་ཡོད་དེ། བ་ཚྭ་དམར་ཚྭ་གཞུང་མ་ང་ཚོའི་སྨན་གཞུང་ནང་འོ་དེའི་ དེ་གསུམ་གྱི་འོ་མ་ང་དག་ནས་ཀ་ར་བུ་རམ། དང་ཅི་དེ་ཨུཏྤལ་སྔོ་དམར་ཅན། སྔོན་པོ་དང་མེ་ཏོག་དམར་པོ་ཤོར་བ་དང་ད་ལི་ཅན་པད་མ་ཅན། པད་མ་ཟེར་དེ་པད་མ་མེ་ཏོག་སེར་པོ་བྱུང་བ་དེ་མེ་ཏོག་པད་མའི་མེ་ཏོག་སེར་པོ་བྱུང་བ་དེ་དགོས་རེད། ང་པད་མ་འདྲ་པོ་དེ་འདྲ་ཡོད་རེད་ཡང་། སུ་ལུ་ནོར་འགྲོ་རེད་ཡ་ག་ག་རེད། པད་མ་མེ་ཏོག་སེར་པོ་ཞིག་རེད། འོམ་བུ་ཅན་ཆུ་ཤིང་འོམ་བུ་ཅན་སེར་བ་ཅན། སེར་བ་སེ་འབྲུ་དང་སེ་འབྲུ་སེར་བ། ཉ་རྩིབ་མ་རྣམས་ཀྱི་མེ་ཏོག་ད་ཕལ་ཆེར་ཉ་འཁྲི་ཤིང་ཡིན་པ་འདྲ་བསམ་གི་དེ། ཉ་རྩིབ་མ་རྣམས་བྱས་ཏེ། ཉ་ཀླུ་སྨན་བཏང་བྱུང་མ་རེད་ཤ་རེད་པ། ཉ་འཁྲི་ཤིང་ཟེར་ཞུ་བ་རེད། དེའི་གྲས་སུ་དམར་མོ་བྱུང་བ་རེད། འོ་དེ་སྦྱིན་སྲེག་གི་ཡམ་ཤིང་ལ་གོ་བ་རེད་དེ། འདིའི་མེ་ཏོག་བྱས། ཤང་ཏིང་སྐར་མ། ཤང་ཏིང་དང་ཤུག་ཏིང་ཟེར་གཉིས་ཡོད་རེད། ཤང་ཏིང་ལོ་མ་ཕྱི་ཏིང་། ཤུག་ཏིང་ལོ་མ་ནང་ཏིང་། ད་ཤང་ཏིང་ལོ་མ་ཕྱི་ཏིང་། ད་ལོ་མ་དུག་སྦྱོར་བ། ལོ་མ་ཕྱི་ཏིང་། ལོ་མ་འདི་ཚེ་ལོ་མ་རེད་བ། ཤང་ཏིང་སྐྱེས་ཆུ་བྱ་བ་སྐྱེས། ལོ་མ་ཕྱི་ཏིང་ཟེར་དུས་ག་ན། དེ་དུས་ཤུག་ཏིང་ལོ་མ་ནང་ཏིང་ཟེར། ཀྱང་འོད་ཆེན་པོ་ཕྱི་ལ་ཡོད། ཤུག་ཏིང་ལོ་མ་ནང་ཡང་སྤུ་སོབ་སོབ་དེ་ཕྱི་ལ་ཡོད། འོ་དེ་ཤང་ཏིང་ཤུག་ཏིང་ཤང་ཏིང་དེ་རེད། ཤང་ཏིང་ལོ་མ་ཕྱི་ཏིང་། ཤུག་ཏིང་ལོ་མ་ནང་ཏིང་། སྤུ་སོབ་སོབ་ཕྱི་ལ་བསྟན་པ་དེ་ཕྱི་ཏིང་རེད། ནང་ཏིང་སྤུ་ཁོ་ཁ་འཇམ་པོ་བསྟན་པ་ནང་ལ་བཙུགས། ནང་ལ་བཙུགས་བསྟན་པ་དེ་ཤུག་ཏིང་རེད། འོ་དེའི་མེ་ཏོག་དང་། འོ་ད་ད་ནང་བཞིན་གྱི། ཞུ་བ། དེ་པད་མ་འོམ་བུ་འོ་དེ། ད་སྐར་མ་ཅན། ད་སྤང་རྒྱན། སྤང་རྒྱན་མེ་ཏོག་བྱས། སྤང་རྒྱན་ག་རེ་བྱུང་ན་འགྲིག་གི་བ་རེད། ཁ་སི་མ་གང་ག་ཡོད་རེད་བ། ལུག་མིག་བྱས་ལུག་རུ་བྱས། ཧ་ལོ་བྱས་ལྕམ་པ་ཧ་ལོ། ཧ་ལོ་བྱས་སྟག་ཏུ་རིགས་གསུམ་དང་། སྟག་ངུ་རིགས་གསུམ་རེད་དང་། སྟག་ངུ་རིགས་གསུམ་དེ། མེ་ཏོག་དཀར་པོ་ཤར་བ་ད་ཅི་ཞུས་ཡིན་པ། སྤྱན་གཟིགས་སྟག་ངུ། མེ་ཏོག་དམར་མོ་ཤར་བ་བྱ་ནག་སྟག་ངུ། མེ་ཏོག་སྔོན་པོ་ཤར་བ། བྱ་རྡོ་སྟག་ངུ་ད་དེ་རེད་བ། སྟག་ངུ་རིགས་གསུམ་གྱི། ཅི་རིགས་གསུམ་མ་མཆོད་ན། སྟག་ངུ་གང་རུང་ཞིག་བྱུང་ན་འགྲིག་གི་རེད། ད་མ་ག་ཀོང་པོ་དུ་སྟག་ངུ། བླ་མ་བྱ་དམར་ཚུར་འདུག་དེ་གི་ཅིག་གི། ད་ནི་ཕ། སྟག་ངུ་གཞན་དག་དེ་གི་ཅིག་ལ་ཡོད་མ་རེད། ཀོང་པོ་ལ་དེ་གི་ཅིག་བྱ་དམར་ཚུར། ཟིལ་པ་ཁྲོ་མའི་དེ་གི། དེ་རུང་གི་བ་དྲག་ཀོང་པོ་འདུག་དེ་གི། བྱ་དམར་ཡོང་བ་བྱ་དམར། དེ་ནི་ཅིག་གི། ཨ་ནི་ཞོ་བའི་ཟིལ་པ་ཁྲོ་མའི་དེ་གི། དྲི་མ་ཚོ་ར་ར་མི་འདུག་འོ་དེའི་སྟག་ངུ། སྟག་ངུ་རི་རི་ཤ། ཀོང་པོ་ལ་འདུག་དེ་ཆེན་པོ་ཞིག་འདུག་དོན་ཚོ་བྱུང་ན་དེ་གི་བ་སྟག་ངུ་རེད་བ། སྟག་ངུ་གྲས་རེད་བ། དུང་ཏིག་ཅན། དུང་ཏིག་ཟེར་དེ། ཏིག་ཏ་དཀར་པོ་རེད། མེ་ཏོག་དཀར་པོ་ཤར་བ་དེ། དེ་དུང་ཏིག་ཟེར་ད། དུང་དཀར་པོ་རེད་བ། འོ། ཨ་ནི་གསེར་ཏིག་དངུལ་ཏིག་ཟངས་ཏིག་ལྕགས་ཏིག་གསེར་ཏིག་དངུལ་ཏིག་ཟངས་ཏིག་ལྕགས་ཏིག་ཟེར་བ། དངུལ་ཏིག་ཟེར་དེ། འོ་དེ་ཚོ། དངུལ་ཏིག་དཀར་པོའི་གྲས་དེ་རེད། དངུལ་ཏིག་ཟེར་དེ་འོ། ད་སྤང་སྤོས་བྱས་སྨྱུག་ལོ་བྱས་ཐང་དཀར་ལོ་མ་ཐང་ཤིང་དཀར་པོ། དེའི་ལོ་མ་བྱས་རྩྭ་རྨ་བྱ། རྩྭ་རྨ་བྱ་རྨ་བྱ་སྒྲོ་མདོངས་ཟེར་དེ་བྱས། ཟི་ར་དཀར་ནག་བྱས། ཤིང་དུད་པ་ཤིང་། ཤིང་དུད་པ་པ་ན་ཤི་ཡོད་རེད། ཁྲ་ཁྲ་དེ་རིན་པོ་ཆེ་འདུག་ཁྲ་ཁྲ་འདུག་ཁྲ་ཁྲ་ཆོར་ཤིང་པ། ཡང་སྟག་ལྤགས་ཤིང་དེ་ཁྲ་ཁྲ་རེད་དེ་ཡང་དུད་པ་དེ་ཀོང་པོ་འདུག་དེ། དུད་པ་པ་ནི་རི་མོ་ཤིག་ཤིག་བྱས་ཤིང་འུ་དེ་པ་པ་གོ་དེ་ཤིང་དུད་ཤིང་དང་ཤིང་དུད་པ་དེ་དུད་རང་ཀླུ་ལ་སྡུག་ཤོས་རེད། དུད་དང་ཀླུ་ལ་གནོད་ཤོས་དེ་རེད། ཤིང་དུད་པ་ཀོང་པོ་འདུག་ཆུ་སྲིན་ལྡེ་མོ་སྔོ་ཆུ་སྲིན་ལྡེ་མོ། རྒྱ་ཏི་རྒྱ་མཚོའི་ལྦུ་བ་སོབ་སོབ་ཡོད་རེད། ཚལ་དཀར་པོ་ཅོག་ལ་རེད། སྤོས་དཀར་ཅན་ཞོ་ཤ་གསུམ། གླ་སྒོ་ཞེས་པའི་མཆིན་པ་ཞོ་ཤ་མཁལ་མ་ཞོ་ཤ་འོ་གླ་སྒོ་ཞོ་ཤ་གསུམ་རེད། རྩྭ་སྤུ་ཤིང་དེ་སྙིང་རྗེ་པོ་བྱས། ཕྱིན་ཅི་འདི། ཆུ་དར་དཀར་པོ་བྱས་ཏེ་ཆུ་དར་དཀར་པོ་དགོས་འདུག་ བྱིན་རྟེན་རེད་དེ་ཚོ་ལ་ཞུ་དག་དཀར་པོ་ངས་ཞུས་བྱུང་ང་། དེའི་དཀར་ནག་དེ་རྒྱ་བོད་ཀྱི་རྒྱ་བོད་རྩ་བ་དེ་རྒྱ་བོད་སྤང་པོའི་མཚན་ཉིད་དུ་ཟེར། གསུང་མེད་ཟེར་གསེར་བྱས་དངུལ་བྱས་དུང་སེང་བྱས་མེད། དུང་སེང་མེད་ཟེར་ད། དུང་སེང་མེད་ཟེར་འོ་ན། དུང་རང་རེད་བ། སེང་མེད་ཟེར་དུས་གང་ལ་མིག་ཁུང་མེད་པ། དུང་སེང་མེད། ཀ་ས་ཀ་ཀོང་སེང་བྱས་འདུག་བ། ཀོང་ཀོང་དེ་སེང་ཡོད་རེད། ད་དུང་འཇམ་པོ་དེ་པ་ར་པུ་རི་མེད་པ། འོ་དེ་གོ་བར་དུང་སེང་མེད། བྱུ་རུ་བྱས་ཟངས་བྱས་མུ་ཏིག་བྱས་ལེ་བརྒན་སོགས་དར་སྣ་གཙང་མ། ལེ་བརྒན། ལེ་བརྒན་མཐའ་དག་ལེ་བརྒན་སྤྱིར་ལེ་བརྒན་ཞེས་པ་དེ་དམར་པོའི་རིགས་ལ་འཇུག་པ་རེད། ལེ་བརྒན། ལེ་བརྒན་མཐའ་དག་དར་དམར་པོའི་མིང་ལ་ལེ་བརྒན་ཟེར། དར་སྣ་གཙང་མ། དར་དམར་པོ་དགོས་པ་རེད། ལེ་བརྒན་ཟེར་དེ་དམར་མོ་རེད། དམར་མོའི་དོན་དག་རེད། ལེ་བརྒན་མཐའ་དག་རིན་ཆེན་རྒྱན་ཟེར། ལེ་བརྒན་དར་འཕྱར་ཟེར་དུས་གང་ལ་དར་ཆ་དམར་པོ་ཆགས་པ། ད་ལྟ་དེ་དར་དེ་ཡང་དེ་གོ་བ་དང་བྱིངས་མ་གྲུབ་དེ། བྱིངས་མ་གྲུབ་དེ། འདི་གཙང་མ་བྱས། སོལ་བ་གོ་མ་དེ་མི་རྙིང་པ་དེ་ལ་བཏང་བྱུང་མ་རེད། གཟི་བྱས་ལི་ཁྲི་བྱས། སྒྲོམ་བུ་རེད། སྒྲོམ་བུ་དེ་མའོ་སྒྲོན་འདུག་བ། འདུག་བས། སྒྲོམ་བུ་མའོ་འདུག་བས། ཨའོ་སྒྲོན་རེད། སྒྲོམ་བུ་དེ་སྦྲུལ་པའི་སྒྲོམ་བུ་རེད། སྐུ་མགྲོན། ཨའོ་སྒྲོན་སྒྲོམ་བུ་ཟེར། ཤོ་རྒྱ་སྒྲོམ་བུ་ཡོང་ཨ། སྒྲོམ་བུ། ཀ་རྒྱ། སྒྲོམ་བུ་ལ་རྒྱ་གར་ལ་ཀ་རྒྱ་པ་ནི་ཟེར། སྒྲོམ་བུ་ཆུང་ཆུང་དེ་ཚོ། འབྲས་དཀར་དང་། འབྲས་དཀར་དང་། ད་ག་ནང་བཞིན་གྱི་ལྷ་མོའི་བར་དུ་དུ་རྒྱག་འདུག་བ། དེ་སྒྲོམ་བུ། སྒྲོམ་བུ་ཆུང་ཆུང་དེ། ཡང་སྒྲོམ་བུ་ཆེན་པོ་དེ་ཚོ་པགས་དེ་ག་རེ་ཡོད་འདུག་བ། སྣ་མིན་སྣ་ཚོགས་སྒྲོམ་བུ། སྒྲོམ་བུ་ཆེན་པོ་དེ་འདྲ་ཆུང་ཆུང་དེ་རེད། དེ་འདྲ་གང་རུ་སྐོར་བྱ་རེད། མའོ་སྒྲོན་དེ་སྐུ་མགྲོན་རེད། སྒྲོམ་བུ། སྦྲུལ་པ་སྒྲོམ་བུ་རེད། ཨའོ་སྒྲོན་སྒྲོམ་བུའི་མིང་རེད། ཨའོ་རེད། སྒྲོན་དེ་ནོར་རེད། ཆ་ཚང་བསྐུར་བ་ཟེར་ད་ཅིང་བཀའ་དེ་ཕོ་བསྐུར་བ་དེ་རེད། ད་ཅིང་བི་བ་བི་བ་ཟེར་དེ་རེད། ལི་ཏེ་ཆ་བྱི་ཐང་ཀ་ཆ་བྱི་ཐང་ཀ་ཨ་རུ་ཆ་འདམ་བུ་ཀ་ར་ཆ་འདམ་བུ་ཀ་ར་ང་ལས་ཚ་དམ་པའི་ཆེ། འདམ་བུ་ཀ་ར་སྤྲེའུའི་གཞུང་མ་མཆོག་བཙོང་འདྲ་བ་དམན་པ་ཞིག་འདམ་བུ་ཀ་ར་ཟེར་དེ། སྤྲེའུ་གཞུང་མ་ནས་སྤུ་སོགས་ཚུལ་དུ་རིང་པོ་དེ་ག་ཅིག་པར་ཁུང་བྲིས་བསྡད་ཡོད་རེད། སྔ་མ། བཙོང་འདྲ་བ་བྱས་ཏེ་བཙོང་ན་ཅིག་རིང་པོ་ཡོད་དེ་དེ་དམན་པ་ཅིག་ཡིན། འདམ་བུ་ཀ་ར་སྤྲེའུའི་གཞུང་མ་མཆོག་སྤྲེའུ་གཞུང་མ་འདྲ་བ་མཆོག་ཡིན། བཙོང་འདྲ་བ་ཅིག་རིང་པོ་ཡོད་དེ། བྱས་ཙང་སྔ་མ་བཙོང་འདྲ་བ་ཡོད་རེད་པ། རིང་པོ་དེ་ཚོ། དེ་སྔ་མ་ཀོ་གླང་ཆེན་ལ་བཏེག་རེད། གླང་པོ་གླང་པོ་ཆེ་ཟ་གི་རེད། དེ་ཡང་སྔས་བཅུག་སྔས་ཨ་ནི་གླང་པོ་ཆེ་ལ་བཏེག་རེད། གླང་པོ་ཆེ། གླང་ཁ་ཁང་པ་མཐོ་པོ་ཞིག་རེད། དེའི་ནང་བཏེག་རེད། གླང་པོ་ཆེ་དེ་དུས་དྲལ་དེ་བཏབ་ཤ་ལུག་ས་ཅིག་གླང་པོ་ཆེ་གཙང་སྦྲ་ཞེ་དྲག་ཡག་པོ་འདུག་བ། དེ་རེད་དེ་དྲལ་དེ་དུས་སྣ་ཁུག་དེ་དེ་ཆག་པ་ཡོད་རེད། བཏབ་བཏབ་བྱས་དེ་ལ་ཡིན་ན་གཙང་པོ་འདུག་བ། ཁོ་ཁོ་རང་རྐང་པའི་སྒང་དུ་བཏབ་སྟེ་བཏབ་སྟེ་མི་གྲོངས་ས་རོ། དེ་འདམ་བུ་ཀ་ར་བཙོང་འདྲ་བ་དེ་གླང་པོ་ཆེ་ལ་བཏེག་ཡོད་པ་རེད། སྔ་མ་མ་ནས་ཀོ་མཁྲེགས་པོ་མཁྲེགས་པོ་གླང་ཆེན་ལ་སྟེར་གནང་དགོས་རེད། འོ་དེ་རེད། འོ་ད་འདམ་བུ་ཀ་ར་ད་ད་འདི་ད་རེས་ད་སྤྲེའུ་མཇུག་མ་འདྲ་སྤུ་སོབ་སོབ་དགོས་པ་རེད། སྤྲེའུ་མཇུག་མ་ནང་བཞིན་རེད་དངོས་གནས། འོ་ད། དཔེ་ལ་བརྟེན་ནས་མིང་བཏགས་ར། དཔེ་ལ་བརྟེན་ནས་མིང་བཏགས། སྒྲ་ལ་བརྟེན་ནས་མིང་བཏགས། དེ་མིང་བཏགས་མང་པོ་ཡོད། ད་དེ་ནས་དེ་དབང་པོ་ལ་དབང་ལ་བྱས། སོ་མ་ར་ཙ་བྱས། སོ་མ་ར་ཙ་ད་རེ་བ་ཤོང་རྒྱ་ལོས་ཞུ་བ། ཤོང་རྒྱ་ལོས་ལོས་མ་སོང་ཨ། ཤོང་རྒྱ་ལོས་སོང་ཨ། ཤོང་རྒྱ་ལོས་གྲོགས་བྱེད་དུ་བ་ཝེ། དེ་དེ་ནས་དཔེ་ཆ་འཁྲུག་ཤག་ངོ་ད་ལྟ་ལོས་མི་འདུག་ད་ལྟ་ལོས་མི་འདུག་དེ་དེ་ཡར་ཐོན་ལི། ངོ་ད་དེ་རྗེས་མ་ནི་དབང་པོ་ལག་པ་སོ་མ་ར་ཙ། སོ་མ་ར་ཙ་འབྲུ་བཅད། འབྲུ་40ས་ཡ་བྱུང་དེ་རེད། འབྲུ་བཅད་རྣམས་ལ་ཤ་ཆང་གོ་ཚོང་། འོ་ད། འདི་འདྲ་གོ་རེད། ད་འདི་བྱ་དུས་ཤ་བྱ་ཆང་བྱ་སྒོག་པ་བྱ་བཙོང་བྱ་གླ་རྩི་བྱ་གོས་ནག་འདི་ཚོ་བྲིས་མ་གོ་གོ་རེད། གྲི་མ་དགོས་པ་འདི་ཚོ་མ་ཤོར་ཅིག་ཟེར་བ་ལྟར། གྲི་དགོས་ན་ཡོང་གི་ཡོད་མ་རེད། ཀླུ་དེ་བ་ཀླུ་ལ་གནོད་ཀྱི་ཡོད་རེད། གཙང་མ་མ་གོས་ཤིང་ཁྱི་དང་བུད་མེད་ཀྱིས་མ་རེག་པ་ཤིན་ཏུ་གལ་ཆེ་བའི་གནད་དོ། ད་དེ་རྐུབ་སྟེགས་རྐུབ་སྟེགས་རེད། 125། ཁ་སང་ངས་ཞུ་བ་བྱ་དེ་ཨང་ཀི་བཟོ་རྒྱུ་མ་ད་ག་རང་ལ་བཞག་པ་རེད། 42། 42 གཅིག་ལ་བཏང་བ་རེད། 54 དེ་གཉིས་ཡོད་རེད། དེ་གཅིག་ལ་བཏང་བ་རེད། དེ་བསྡོམས་ནས་ཨ་ནི་125། བཀྲ་ཤིས་པའི་ཆེད་དུ་25 དེ་རྟེན་འབྲེལ་ཆེད་དུ་ཞུགས་ཏེ་བཞག་པ་ནང་རེད། འོ། 125། འོ། 125། བཀྲ་ཤིས་བུམ་བརྒྱ་25 ལ་འདྲ་མིན་འགའ་ཤས་ཡོད་ཀྱང་སྤྱི་ལ་ཁྱབ་ཆེ་བ་བྱ་རྒྱུད་བུམ་རྫས་25 ནི། བྱ་རྒྱུད་བུམ་རྫས་25 ནི། གསེར་དངུལ་ཟངས་མུ་ཏིག་བྱུ་རུ། བྱུ་རུ་རིན་ཆེན་སྣ་ལྔ་བརྩི། རིན་ཆེན་སྣ་ལྔ་གོ་བ་གཙོ་བོ་འདི་རེད། ནས་འབྲས་གྲོ་སྲན་དཀར་ཏིལ་འབྲུ་སྣ་ལྔ། རིན་ཆེན་ལྔ་དང་འབྲུ་སྣ་ལྔ་ཟེར་གྱི་ཡོད་པ་དུས་རྒྱུན་ནས། འོ་དེ་འདི་རེད། སྦྲང་ཀ་ར་ཞོ་འོ་མ་མར་ཏེ་སྙིང་པོ་ལྔ། འདི་གོ་བ་རེད། སླེ་ཏྲས་ཀན་ཏ་ཀ་རི། ཀན་ཏ་ཀ་རི་ཟེར་ས་ཞུ་པགས་པ་བཤུ་ད་ག་ས་ཞུ་ཡིན་པ། དབང་ལག་རྒྱ་མཚོའི་ལྦུ་བ་སོབ་སོབ་བྱེད་པ་རེད། ཤུ་དག་དཀར་པོ་གོ་བ་རྒྱབ་བཅས་སྨན། སྨན་ལྔ་སྨན་སྣ་ལྔ། ད་འདི་ན་ག་རེ་ཡོད་ཟེར་ན་བུམ་རྫས་25 འདི་ལ། རིན་ཆེན་སྣ། རིན་ཆེན་ལྔ། སྙིང་པོ་ལྔ། ད་ག་ནང་བཞིན་སྨན་ལྔ། དེ་ནས་ཙན་དན་སྐར་མ། ཛ་ཏི་ག་བུར་ཏེ་དྲི་ལྔ། འོ་དེ་ཚོ་ལྔ་དེ་ལྔ་ལྔ་25། འོ་འདུག་སེ་དེ་བྱ་རྒྱུད་བུམ་རྫས་25 རེད། བྱ་རྒྱུད་བུམ་རྫས་25 ཟེར་དེ། བྱ་རྒྱུད། འདི་ང་རང་ཚོ་བུམ་པ་སྒྲུབ་པ་རེད་བ། བུམ་རྫས་ལ་བཏབ་པ་རེད། འདི་རྡོ། རྡོ་ཡི་སྐོར་རེད། རྡོ། སྔགས་ལ་ཡང་ཁ་ཁ་རེད། བུམ་རྫས། སྨན་དེ་སྔགས་ཀྱི་རྟོགས་པ་མཐོ་པོ་རེད། འདི་ཇི་ལྟར་མ། བུམ་རྫས་འདི་མ་འབྱོར་ན། བུམ་རྫས་25 དེ་ད་སྔགས་ཀྱི་རྒྱབ་ཆོག་དུས་སྔགས་ཀྱི་དེ་འབྱོར་ན་ཙེ་ད་བྱ། མ་འབྱོར་ན་བུམ་རྫས་25 དེ་སྔགས་ཀྱི་སྦྱོར་བ་བྱེད་དུས་རྒྱབ་ཆོག་རེད་གསུང་བ། ད་དེ་ནས་དེ་རེད། དཀར་པོ་བྱ་སྨན་སྣ་དྲི་ལྔ་བོ་དེའི་སྟེང་ལ་བ་ལང་། ད་དེ། འོ་ད་དེ་བླ་མེད་བུམ་རྫས་25། ད་དེ་བྱུང་མ་ད་ངོ་མ་ཁོ་རང་བ་ལང་ཚོ་བ་ལང་རང་དགོས་པ་རེད། སེམས་ཅན་ཁྱི་དགོས་པ་རེད། རྟ་དགོས་པ་རེད། གླང་པོ་ཆེ་གླང་ཆེན་ཤ་དགོས་པ་རེད། མིའི་ཤ་ག་ཤ་ལྔ། ཤ་ལྔ་བདུད་རྩི་ལྔ་ཨོམ་གྱི་མ་འབའ་ཞིག་པས་རྟོགས་པས་སྤྲུལ་ཡོད་བསམ་བསམ་མ་གཏོགས་དངོས་སུ་བྱིན་རླབས་ཀྱི་གོ་བ་རེད། སྔགས་ག་ལ་ག་རེད། བྱས་ཙང་ང་ཚོ་དེར་ཁྱིའི་ཤ་དེས་བརྩམས་པ། གླང་པོ་ཆེའི་ཤ་དེས་བརྩམས་པ། མིའི་ཤ་མས་བརྩམས་པ། ས་ལ་བམ་ལ་ར་ད་རས་བརྩམས་པ། ལྷུན་གྲུབ་བམ་ལ་ལུང་བྱང་ཁྱེད་ཚ་འཇིགས་བྱེད་ཀྱི་དང་མཆོད་པ་བྱིན་རླབས་དེ་འདྲ་དེ་རྒྱུ་མཚན་དྲན་གྱི་རེད། དེ། བུམ་རྫས་25 ག་ལ་འདི་བཏགས་པ་དེ་ག་རེ་བཏགས་པ་བཞིན་ཁྱིའི་ཤ་ཤ་ལྔ་བྱས། ཤ་ལྔ་དང་དེ་ཆུང་ང་། ད་དེ་བཙོག་འདུག་ཅག་བཙོག་པ་རེད་བ། ད་རྟོགས་པས་སྦྱང་བར་གསུངས་པ་ལྟར། དྲི་ཆེན་དུ་བ། དྲི་ཆེན་ཟེར་དེ་མིའི་བཙོག་པ། བཙོག་པར་ད་ཨ་ཀ་སྤུ་གུ་ཡིན་ན་ཨ་ཀ་རེད་བ། ང་ཚོའི་མིའི་ཚབས་ཆེ། སྤུ་གུ་ལ་ཨ་ཀ་ཟེར་བ་བྱས་པ་རེད་བ། ཨ་ཀ་རེད་ད། རྐང་མ་དེ་མིའི་རྐང་མ། ར་ད་ཁྲག་མིའི་ཁྲག་ར། བུད་མེད་ད་ཙན་དེར་ད། ར་ད་ཟེར། དེ་འདི་དེ་དེ་སྔགས་དེ་ད་ཡོང་མ། བྱང་སེམས་དཀར་པོ། བྱང་སེམས་དཀར་མིའི་བུའི་ཁུ་བ་དཀར་པོ་དེ་རེད། དངོས་ད་དེ་རྟོགས་པ་མཐོ་པོ་དེ་ཞུ་ཚུལ་གོ་བ་རེད་མ་གཏོགས་འདི་རྒྱག་གི་མ་རེད། མཁྱེན་སོང་བ་འདི། ད་བྱང་སེམས་དཀར་མ་དཀར་མ་རཀྟ་ཟེར་དེ་མངལ་ཁྲག་བྱས། དཀར་པོ་དེ་བུའི་ཁུ་བ་ཁུ་བ། ཁུ་བ་ཡོད་བ། ཁུ་བ་མང་བ་བུ་རུ་སྐྱེ་རུ་དེ། ཟླ་མཚན་མང་བ་བུད་མེད་སྐྱེ་བར་འགྱུར། འོ་ད་དེ་རྡོག་རྡོག་ཞུས་ན། འོ་དེ་གོ་བ་རེད། དེ་སྔགས་སྐབས་རེད། དེ་རྟོགས་པ། ད་སྔ་མ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལྷ་ལྕམ་མན་དཱ་ར་བ་སློབ་དཔོན་གྱིས་ད་པའི་ལྕམ་བཟོ་རེད་བ། ལྷ་ལྕམ་དེ་ཚོ་ནི་མཁའ་འགྲོ་མ་སོང་ཙང་དེ་ཚོའི་ བདུད་རྩི་དགའ་མ་ངོ་མ་བྱུང་ན་གསེར་རྟ་རེད་ཟེར་བ་ཡིན་མིན་གང་བྱུང་མང་བྱུང་དུ་རྟོགས་པ་ཡོད་མ་གཏོགས་རྒྱབ་ཆོག་མ་རེད། རྒྱ་དེའི་ཚབ་ལ་བྱང་རྩེ་དགའ་མ་ཚབ་ལ་རག་རྟ་ཟེར་ཡ་དེ་ལ་ག་རེ་བསྟན་རུང་དྲག་རེད་བ། དེ་རག་རྟ་དམར་མོ་དགོས་རེད། རག་རྟ་ཚབ་ལ་འདི་རེད། དྲག་ཤུལ། རག་རྟ་ཚབ་ལ་དྲག་ཤུལ་བརྒྱབ། དྲག་ཤུལ་ཁྱེར་འདྲ། ཕྱིན་སོང་ང་། བྱང་རྩེ་དགའ་མ་ད་འདི་འདྲ་རྒྱབ་པར་དེང་སང་སྔ་མོའི་བབ་ད་དེ་འདྲ་མ་གཏོགས་མིག་མཐོང་ཡ་ཡོད་མ་རེད། སྔ་མོའི་དུས་དུ་སྐུ་གོང་མ་མེས་པོ་མེས་པོ་གོང་མ་གོང་མ་ཚོས་ཇི་ལྟའི་བབ་ད་བྱས་འདི་འདྲ་ཡོད་རེད། ད་མཐོང་ཡ་ཡོད་མ་རེད། བྱས་ཙང་བབ་ད་བབ་ད་དེ་འདྲ་བབ་ད་དུ་རྩ་ཆེན་པོ་རེད་བ། གང་བྱུང་མང་བྱུང་གང་འགྲོ་བའི་ཡི་གེ་ན་བྱང་ཆུབ་སེམས་དཔའ་རེད་ཟེར། གང་བྱུང་མི་བསྟན་ན་གཙང་མ་གཙང་ང་ཚོ་ཧ་གོ་མ་རེད་བ། ལྷག་པར་འོ་དེ་འདྲ་ད། བྱང་རྩེ་དགའ་མ་ལ་རྗེས་མ་བྱང་རྩེ་དགའ་མ་རྒྱབ་དགོས་ཡིན་ན་དྲག་ཤུལ་ཁྱེར་འདྲ་བྱ། བྱང་རྩེ་རག་རྟ་བྱ། ནས་བྱང་རྩེ་དཀར་པོ་དེ་ཕལ་ཆེར་ཅོང་ཞི་རེད་ཅོང་ཞི། འོ་ཅོང་ཞི་དྲག་ཤུལ་ནི་བྱང་རྩེ་དགའ་མ་ཚབ་རེད་ད། འོ་དེ་རྒྱབ་ཆོག་རེད། བྱས་ཙང་། དྲིལ་ཆུ་བྱས་ད་དྲིལ་ཆུ་གཅིན་པ། གཅིན་པ་རེད་བ། དྲིལ་ཆུ་བྱས་རྒྱུ་མཚན་ཡོད་ད། ཆུ་རང་བཏུང་དུས་ཆུའི་དྲི་མ་རེད་བ། དྲིལ་ཆུ་མར་ཁོ་པས་བཏུང་བ་རེད་བ། ཨ་ནི་ངོ་བོ་འགྱུར་རེད་བ། དྲི་མ་ཆུ་ངན་པོ་བ་རེད་བ། དྲི་མ་ངན་པོ་བ་རེད། དྲིལ་ཆུ་གཅིན་པ་རེད་བ། དྲི་མ་ངན་པོ་བ་རེད། ངོ་བོ་འགྱུར་རེད་བ། ད་ཁོས་ལྕགས་གོང་བྱས། སླ་བ་བཤང་འགྱུར་དཀའ་བ་གཅིན་དུ་འགྱུར། སླ་བ་བཤང་འགྱུར། རེད་བ། དཀའ་བ་བཤང་འགྱུར། དཀའ་བ་གར་པོ་རྡོག་རྡོག་རེད། སླ་བ། རློན་པ་དེ་གཅིན་པར་འགྲོ་གི་ཡོད། རྡོག་རྡོག་ཚ་བ་གང་ག་དེ་བཤང་བར་འགྲོ་གི་ཡོད། དཀའ་བ་བཤང་འགྱུར་སླ་བ་གཅིན་དུ་འགྱུར། དྲི་མ། གཅིན་དུ་བྱ་བ་དྲི་མ་ངན་པོ་བ། ན་ཚ་ཡོད་ན་དེ་ལས་སྡུག་པ་ཡོད་རེད་བ། ན་ཚ་ཡོད་ན་དྲི་སྡུག་རླངས་པ་ཅིག་དྲི་ཤིན་ཏུ་སྡུག་པ། ཨ་ནི་སྐུ་ཡ་དང་དྲི་མ་ཡི་བ་དྲི་མ་ཤིན་ཏུ་སྡུག་པ་རྣ་བའི་ཡུལ་དུ་ཚོར་བ་དང་སྐྱུག་མེར་ཤོར་བ། འོ་ད་དེ་ན་ཚ་སླེབས་པ་རེད་བ། དེ་འདྲ་རེད། དེ་དེ་ཚོ་བསྣན་པས་བླ་མེད་35་ཡིན་ཀྱང་དུག་ཐོན་སོགས་ཚད་ལྡན་མ་བྱུང་ཚེ། ཚེ་ཕན་ལ་གནོད་བྱེད་གསུངས་ནོ། ད་དེང་སང་ང་རང་དུག་བྱས་ན་འགྲིག་གི་རེད། སྔ་མ་ཕ་ཚོ་ངོ་མ་ད་རྫུན་མ་མེད་ན་ཙི་ད་དེ་ནི་ག་རེ་ཟེར་དེ་བུམ་ཚ་ཉིན་ང་དེ་སྔ་མ་བབ་ད་ཡོད་ན་རྒྱབ། དེ་མེད་ན་རྒྱག་རྒྱུ། ད་འདི་དེ་དེ་བྱ་དེའི་སྒང་ལ་བྱ་འདག་གཡུག་བཞག་ང་དྲི་མ་ང་གཡུག་བཞག་ད། དྲི་ཆེན་དྲི་ཆེན་དུ་བ། དྲི་ཆེན་ས་བཙོག་པ་རེད་བ། དེ་ཙམ་བདུད་རྩི་ཆོས་སྨན། ད་ལྟ་འདི་ག་བདུད་རྩི་ཆོས་སྨན་དེ་ཡིན་ཀྱང་། བྱང་རྩེ་དཀར་མ་ཙམ་ལ་དྲག་ཤུལ་ཅོང་ཞི་དེ་ཡིན་ཀྱང་། གཉིས་སྣ་ཁ་གཉིས་གསུམ་གསུམ་མ་གཏོགས་བླ་མེད་བུམ་ཚ་ཚང་རེད། འོ་དེ་སྔགས་སྐབས་བར་སྔགས་སྐབས་བུམ་ཆུ་བཏབ། དཔེར་ན། རི་བོ་དགེ་སློང་མའི་སྡེ་ཚན་གཅིག་གསུམ་དང་ཡོད་རེད་བ། འོ་ས་སྐྱ་ཡིན་ན་ཨ་ནི་ཐམས་ཅད་རྡོ་རྗེ་དང་། རྙིང་མ་ཡིན་ན་གུ་རུ་ཙན་དན་འགྲོ་བ་དྲག་པོ་བ་རེད་བ། དེ་ཚོའི་དེ་འོ་དེ་ཚོའི་ཆོ་ག་བཏང་དུས་བུམ་ཚ་ཉིན་ང་འདི་ཡིན་གཅིག་མིན་གཅིག་བླ་མེད་དགོས་པ་རེད། ད་ང་རང་མདོ་དང་སྨན་བླ་བཏོན་པ་དང་ད་ན་གྲོས་ཚོགས་གཏོང་བ་དང་ཀུན་རིག་གཏོང་བ་དོན་དུ་བྱ་རྒྱུ་རེད། དེའི་སྐབས་ལ་ན་དེ་ཚོ་མ་སྤྲད་བྱས་ཁོ་ར་ཐབ་ཚང་བུ་ཚ་ཉིན་ང་ཁོ་ནས་དུས་རེད། ཅིས་ཀྱང་མ་བྱུང་ན་བུ་ཚ་ཉིན་ང་ཁོ་ནས་དུས་ཡོད་ཞིང་སྔགས་དེ་གར་རྒྱབ་ཆོག་ཡོད། དེ་ཅང་མ་བྱུང་ན་ད་ང་རང་ཚོ་དེང་སང་བསམ་བཏང་བར་བ། དྲི་ཆེན་ཚབ་ལ་བདུད་རྩི་ཆོས་སྨན་བརྒྱབ། རག་རྟའི་ཚབ་ལ་དྲག་ཤུལ་བརྒྱབ། བྱང་རྩེ་དཀར་པོའི། བྱང་རྩེ་དམར་མོའི་དཀར་པོའི་ཚབ་ལ་ཅོང་ཞི་བརྒྱབ། འོ་དེ་དེ་ག་ནས་སྣ་ཁ་གསུམ་མ་དེ་ཚང་པ་རེད། འོ་ད་དེ་སྔགས་སྐབས་ལ་བུམ་ཚ་བརྒྱབ་བརྒྱབ་ཡ། སྨན་བླ་དང་དེ་འདྲ་འདོད་ཚོགས་བཏང་དུས་ག་ལ་ཡང་དེ་དེ་རྒྱབ་ཆོག་མ་རེད། འདུག་སེ་རེད། བྱ་རྒྱུད་རེད་བ། བྱ་རྒྱུད་བུམ་ཚ་ཉོན་དང་། སྐབས་བྱ། རྒྱུད་སྡེ་བཞི་རེད་བ། བྱ་རྒྱུད་སྤྱོད་རྒྱུད། རྣལ་འབྱོར་རྒྱུད་བླ་ན། རྣལ་འབྱོར་བླ་ན་མེད་པའི་དུས་སུ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་ན་མེད་པ། འོ་ད་ རྒྱུད་སྡེ་བཞི་རེད་བ། རྣལ་འབྱོར་བླ་ན་མེད་པ་དེ་བདེ་མཆོག་དང་དེ་ཚོ་དུས་འཁོར་དང་དེ་ཚོ་རེད་བ། རྟ་མགྲིན་ཟེར་དེ། ད་སྨན་བླ་དང་དེ་ཚོ་ད་གྲོས་ཚོགས་ད་དུས་དེ་མ་གནང་ཨ། དེ་སྐྱོན་མ་གནང་། དེ་འདུག་བྱས་ན་ཡག་པོ་རེད། ང་ཚོས་ཁོ་ར་ཁབ་གཙང་གི་བུམ་ཅན་ཉན་ཡོད་རེད་བ། ཁོ་ར་ཁབ།